Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རིང་མིན་ཉི་ཧོང་གི་ནང་ལ། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་རྡུལ་ཕྲན་འབར་མདེལ་གྱིས་གཏོར་བཤིག་བཏང་ཡོད་པའི་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་གཟིགས་སྐོར་དུ་ཕེབས་འཆར་ཡོད་པའི་སྐོར་དང་། པ་ན་མའི་ཡིག་ཆ་ཞེས་པའི་རྙོག་གཞི་འདིའི་ནང་ལ་སྲིད་དོན་པ་འབྱོར་ལྡན་དང་གྲགས་ཅན་མི་སྣ་ཁག་གིས་དཔྱ་ཁྲལ་གཡོལ་ཐབས་སུ་རྒྱལ་ཁབ་ཀྱི་ཕྱི་རོལ་དུ་དངུལ་སྦས་འཇོག་བྱེད་ཀྱི་ཡོད་པའི་གནས་ཚུལ་འཕར་སྣོན་ཞིག་ཕྱིར་བསྒྲགས་བྱས་པའི་གནས་ཚུལ་དང་། མཐར་ཕྱིན་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་པའི་གནས་ཚུལ་སྙིང་བསྡུས་དང་། བོད་ཀྱི་ནང་ལ་ཁམས་མི་ཉག་ཏུ་བོད་མི་རྣམས་ཀྱིས་ངོ་རྒོལ་བྱས་པའི་མཇུག་འབྲས་སུ་རྒྱ་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་ཞིག་བར་མཚམས་བཞག་པའི་གནས་ཚུལ་དང་། ཡང་རྒྱ་ནག་གི་ཁྲིམས་ཁང་ཞིག་གིས་བོད་ཀྱི་རྩོམ་པ་པོ་བློ་མིག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནང་ལ་སྐྱིད་གྲོང་ཡུལ་མིའི་མཐུན་ཚོགས་ཀྱིས་སྐྱིད་གྲོང་འཕགས་མཆོག་ཝ་ཏི་བཟང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུ་གནང་སྟེ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རིང་མིན་ཉི་ཧོང་གི་ནང་ལ་དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཨ་མི་རི་ཀས་རྡུལ་ཕྲན་འབར་མདེལ་གྱིས་གཏོར་བཤིག་བཏང་བའི་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་དང་། རྡུལ་ཕྲན་མཚོན་ཆའི་གནོད་འཚེའི་འོག་ནས་གསོན་པོར་འཚོ་གནས་ཉི་ཧོང་གི་ཡུལ་མི་རྣམས་ཀྱིས་ད་རེས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཞིག་གིས་དགོངས་སེལ་ཞུས་པའི་རེ་འདུན་གནང་གི་མེད་ཀྱང་། རྡུལ་ཕྲན་མཚོན་ཆའི་གཏོར་བཤིག་གནོད་ཚབས་དེ་ལ་ངོས་འཛིན་ཞིག་གནང་བའི་རེ་འདུན་ཆེན་པོ་གནང་གི་ཡོད་པ་རེད། ཕྱི་ལོ་1945འི་ཕྱི་ཟླ་8པའི་ཚེས་6གི་ཉིན་མོ་ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ཐོག་ལ་འཛམ་གླིང་གི་ནང་རྡུལ་ཕྲན་འབར་མདེལ་ཐེངས་དང་པོ་དེ་གཏོར་རྒོལ་བྱས་ཏེ་མི་གྲངས་ཆིག་འབུམ་བཞི་ཁྲི་ལྷག་ཙམ་ཞིག་བསད་ཡོད་པ་རེད། རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་དེའི་དཀྱིལ་ཐིག་ས་གནས་སུ་དེང་སྐབས་ཧི་རོ་ཤི་མ་ཞི་བའི་དྲན་རྟེན་གླིང་ག་དེར། སྐབས་དེར་ཚེ་སྲོག་ཤོར་བ་དང་རྗེས་སུ་དཀའ་སྡུག་མྱོང་མཁན་ཚོའི་ལོ་རྒྱུས་རྗེས་དྲན་སྲུང་བརྩི་ཞུ་གི་ཡོད་པ་རེད། རྡུལ་ཕྲན་མཚོན་ཆའི་གནོད་འཚེ་འདིའི་འོག་ལ་དངོས་སུ་དཀའ་སྡུག་མྱོང་ཚོར་ཅན་ལོ་ན་79སོན་པ་ཁའི་ཀོ་ཨུ་གུ་ར་སོགས་ཉི་ཧོང་གི་མི་མང་པོ་ཞིག་གིས། ད་རེས་སྲིད་འཛིན་ཨོ་བྷ་མ་མཆོག་ཡུལ་འདིར་ཕེབས་ནས་རྡུལ་ཕྲན་མཚོན་ཆའི་གཏོར་བཤིག་གོད་ཆག་གི་མཇུག་འབྲས་ངན་པ་དེ་ལ་ངོས་འཛིན་གནང་བའི་རེ་འདུན་གནང་གི་ཡོད་པ་རེད། Before I die, I want to see the president, sitting president face. That is not for asking for apology. ངོས་རང་མ་འཆི་བའི་སྔོན་ལ་སྲིད་འཛིན་ལས་ཐོག་ཞིག་གི་ཞལ་རས་མཇལ་འདོད་ཡོད། དེ་ཡང་ཁོང་གིས་ང་ཚོར་དགོངས་སེལ་ཞུ་རྒྱུའི་ཆེད་དུ་མ་ཡིན་པར། འགྲོ་བ་མིའི་འདུ་ཤེས་ཀྱི་ཐོག་ནས་ང་ཚོས་ས་ཆ་འདིའི་ཐོག་ལ་མཉམ་དུ་ལངས་ཏེ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྨོན་ལམ་འདེབས་པའི་རེ་བ་བྱེད་ཀྱི་ཡོད། The dead. ཞི་བའི་དྲན་རྟེན་གྱི་གླིང་གའི་འགྲེམས་སྟོན་ཁང་འདིའི་ནང་ལ་འཛམ་གླིང་གི་ནང་ལ་རྡུལ་ཕྲན་འབར་མདེལ་ཐེངས་དང་པོ་དེའི་འཐོར་གས་དང་། དེས་གཏོར་བཤིག་བཏང་བའི་གནས་ཚུལ་གྱི་འདྲ་པར་དེ་དག་ཉར་འཇོག་བྱས་ཡོད་པ་རེད། ཁ་ཀོ་ཨུ་གུ་ར་སྐབས་དེར་ལོ་ན་8ཡིན་པ་དང་། སྐབས་དེར་ཁོ་མོ་རྡུལ་ཕྲན་འབར་མདེལ་གྱི་གཏོར་སྐྱོན་བྱེད་སའི་དཀྱིལ་ཐིག་ནས་ཀི་ལོ་མི་ཊར་2ཙམ་གྱི་སར་ཡོད་ཀྱང་དྲན་མེད་དུ་བརྒྱལ་བའི་གནས་ཚུལ་དེ་དག་དྲན་གསོ་བྱེད་ཀྱི་ཡོད་པ་རེད། When I came to myself, everywhere was just dark. ང་རང་དྲན་པ་གསོས་པའི་སྐབས་སུ་ཕྱོགས་མཐའ་ཡོངས་རྫོགས་མུན་ནག་གིས་བསྒྲིབས་ཏེ་མཐོང་རྒྱུ་དང་སྒྲ་ཐོས་རྒྱུ་མེད་པར་གྱུར་སོང་། འོན་ཀྱང་འཛམ་གླིང་དམག་ཆེན་གཉིས་པའི་ནང་ལ་རྒྱལ་ཁ་ཐོབ་མཁན་ཚོའི་ཕྱོགས་ནས་ལྟ་ཚུལ་བྱས་ན། རྡུལ་ཕྲན་འབར་མདེལ་འདི་ཡིས་འཛམ་གླིང་དམག་ཆེན་གཉིས་པ་དེ་མཇུག་བསྡོམས་འཕྲལ་མྱུར་བྱས་ཏེ། ཨ་མི་རི་ཀའི་དམག་མི་སྟོང་ཕྲག་མང་པོ་ཚེ་སྲོག་བསྐྱབས་ཐུབ་ཡོད་པ་རེད། ཡིན་ན་ཡང་རྡུལ་ཕྲན་འབར་མདེལ་དེའི་གནོད་སྐྱོན་འོག་ལ་ཞི་བའི་མི་སེར་སྟོང་ཕྲག་མང་པོ་ཞིག་སྲོག་སྐྱོན་བྱུང་ཡོད་པ་དང་། དེ་བཞིན་ཟླ་བ་དང་ལོ་མང་པོའི་རྗེས་སུ་ཡང་། རྡུལ་ཕྲན་འོད་རླབས་ཀྱི་ཟེར་ཐུག་ལ་བརྟེན་ནས་མི་མང་སྟོང་ཕྲག་མང་པོ་ཞིག་སྐྲན་ནད་ཀྱི་འཆི་སྐྱོན་བྱུང་ཡོད་པ་རེད། དེར་བརྟེན་འཛམ་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆ་དང་པོ་དེའི་གཏོར་སྐྱོན་འོག་ནས་ད་ལྟ་བར་དུ་གསོན་པོར་འཚོ་གནས་མི་མང་ཚོས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་ཨོ་བྷ་མ་མཆོག་གིས་གྲོང་ཁྱེར་ཧི་རོ་ཤི་མའི་ནང་གཟིགས་སྐོར་འདི་ཡིས། དམག་འཁྲུག་གི་སྐབས་དེར་ཨ་མི་རི་ཀས་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་བྱེད་རྒྱུའི་ཐག་གཅོད་འདིའི་ཐོག་ལ་གྲོས་གླེང་ཞིག་བསྐྱར་གསོ་གནང་རྒྱུ་མ་ཡིན་པར། དེ་ལས་གལ་གནད་ཆེ་བ་དེ་ལ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་འབྱུང་འགྱུར་རྡུལ་ཕྲན་མཚོན་ཆའི་རིགས་ཡོངས་རྫོགས་རྩ་མེད་བཟོ་རྒྱུའི་ཁས་ལེན་དམ་བཅའ་དེ་ལ་སེམས་འགུལ་གྱི་ཤུགས་སྣོན་ཆེན་པོ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། པ་ན་མ་ཡིག་ཆ་ཞེས་པའི་ད་ཆ་ཡོངས་གྲགས་ཡིན་པའི་གསང་བ་ཕྱིར་བསྒྲགས་བྱས་པའི་གནས་ཚུལ་འདིའི་ནང་ལ་སྲིད་དོན་པ་འབྱོར་ལྡན་དང་གྲགས་ཅན་མི་སྣ་ཁག་གིས་དཔྱ་ཁྲལ་གཡོལ་ཐབས་སུ་རྒྱལ་ཁབ་ཀྱི་ཕྱི་རོལ་དུ་གསང་བའི་དངུལ་སྦས་འཇོག་བྱེད་ཀྱི་ཡོད་པའི་གནས་ཚུལ་འཕར་སྣོན་ཞིག་ཕྱིར་བསྒྲགས་བྱས་པའི་རྐྱེན་གྱིས་རྙོག་གཞི་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལ་དོ་སྣང་གསར་སྐྱེད་བྱེད་བཞིན་པ་རེད། རྒྱལ་སྤྱིའི་རྟོག་ཞིབ་གསར་འགོད་པའི་མཐུན་ཚོགས་ཀྱིས་གནས་ཚུལ་རྒྱ་ཆེ་ཞིག་མང་ཚོགས་ལ་ཕྱིར་བསྒྲགས་བྱས་པ་འདི་དག་གིས། གནས་ཚུལ་འདི་ཐོག་མར་ཕྱིར་བསྒྲགས་བྱས་པའི་སྐབས་དང་མི་འདྲ་བའི་ད་རེས་འུར་ཟིང་ཆེན་པོ་ཞིག་སློང་སྲིད་པའི་ཉེན་ཁ་ཡོད་པ་རེད། འཛམ་གླིང་ཡོངས་ཁྱབ་ཀྱི་མི་མང་གིས་རྒྱལ་ཁབ་200ལྷག་ཙམ་ཞིག་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཀྱི་ཕྱི་རོལ་དུ་གསང་བའི་རྒྱུ་དངུལ་སྦས་སྐུང་བྱས་པའི་གནས་ཚུལ་དེ་དག་ལ་ཞིབ་འཇུག་བྱེད་རྒྱུའི་གོ་སྐབས་ཤིག་ཐོབ་ཀྱི་ཡོད་པ་རེད། I think the biggest ངའི་བསམ་ཚུལ་བྱས་ན་ཤུགས་རྐྱེན་ཆེ་ཤོས་དེ་ནི་ང་ཚོས་སྤྱི་འབངས་མི་སེར་གྱི་ལག་ཏུ་དབང་ཆ་ཆ་ཚང་སྤྲོད་རྒྱུ་དེ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཕྱི་རྒྱལ་དུ་གསང་བའི་དངུལ་འཛུགས་ཕྱོགས་ཀྱི་སྐོར་ཐེར་འདོན་བྱས་པའི་པ་ན་མ་ཡིག་ཆ་ཞིག་ཡོངས་གྲགས་ཆགས་པ་འདི་ཡིས་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིཌ་ཁེ་མ་རོན་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་ཕུ་ཏིན་ཐེ་བའི་ཆབ་སྲིད་ཀྱི་དབུ་ཁྲིད་མི་སྣ་མང་པོ་ཞིག་ངོ་ཚ་ཁ་སྐྱེངས་བཟོས་ཡོད་པ་མ་ཟད། ཨའི་སི་ལན་ཌི་དང་སི་པེན་ཡུལ་གཉིས་ཀྱི་ནང་ལ་ཆེས་མཐོའི་གཞུང་འབྲེལ་མཐོ་རིམ་མི་སྣ་གནས་དབྱུང་བཏང་པ་སོགས་ཀྱི་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། གནས་ཚུལ་འདི་དག་མཁོ་སྒྲུབ་དང་འཛམ་གླིང་གི་ནང་ལ་ཕྱི་བསྒྲགས་ཐེར་འདོན་བྱེད་མཁན་རྒྱལ་སྤྱིའི་རྟོག་ཞིབ་གསར་འགོད་པའི་མཐུན་ཚོགས་ཀྱིས། ད་ཆ་འཛམ་གླིང་ཡོངས་ཁྱབ་ཀྱི་མང་ཚོགས་ཀྱིས། རྒྱལ་སྤྱིའི་སྔོན་རྩིས་སྒྲིག་སྲོལ་འདི་ཕྱི་གསལ་ནང་གསལ་དང་དྲང་བདེན་ཞིག་བཟོ་ཐབས་ཀྱི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུར་འབོད་སྐུལ་བྱེད་ཀྱི་ཡོད་པ་རེད། ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཕ་ན་མའི་ནང་རྟེན་གཞི་བྱས་པའི་མོ་ཟེག་ཧྥོན་སི་ཀ་ཁྲིམས་དོན་ལས་ཁང་དེའི་ལས་བྱེད་དང་། དེ་བཞིན་པ་ན་མ་ཡིག་ཆ་དེ་དག་གི་ནང་ལ་མིང་ཐེར་འདོན་བྱས་པ་དེ་དག་གིས་ཁོང་ཚོས་ཚུལ་མིན་ནོར་འཁྲུལ་བྱས་པ་ངོས་ལེན་བྱེད་ཀྱི་མེད་པ་རེད། དཔྱ་ཁྲལ་གབ་གནས་ཟེར་བ་དེ་དག་ཁྲིམས་འགལ་མ་ཡིན་ཀྱང་འབྱོར་ལྡན་པ་ཚོས་རྒྱལ་ནང་དུ་དཔྱ་ཁྲལ་སྤྲོད་མི་དགོས་པའི་ཁེ་ཕན་འདི་དག་ལ་བརྟེན་ནས་དཔལ་འབྱོར་འབྲིང་རིམ་དང་དཔལ་འབྱོར་སྐྱོ་བའི་སྤྱི་འབངས་མི་སེར་རྣམས་ཀྱི་ཐོག་ལ་འབྱོར་ལྡན་པའི་དཔྱ་ཁྲལ་གྱི་འགན་བབ་རྡོག་ཁྲེས་ཆེན་པོ་ཞིག་འཕར་སྣོན་འཁེལ་དགོས་ཆགས་ཡོད་པ་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་རྒྱལ་སྤྱིའི་དཔལ་འབྱོར་ལས་རིགས་མི་སྣ་300་ལྷག་ཙམ་ཞིག་གིས། རྒྱལ་ཁབ་ཀྱི་ཕྱི་རོལ་དུ་རྒྱུ་དངུལ་གསང་བའི་སྦས་སྐུང་བྱས་པ་དེ་དག་གིས་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་དོ་ཕོག་དང་དབུལ་ཕྱུག་གི་བར་སྟོང་དེ་ཡང་ཇེ་ཆེར་གཏོང་གི་ཡོད་ལུགས་བརྗོད་ནས། འཛམ་གླིང་གི་དབུ་ཁྲིད་ཚོར་དཔྱ་ཁྲལ་སྦས་སྐུང་བྱེད་ཡུལ་དེ་དག་རྩ་མེད་བཟོ་དགོས་པའི་སྙན་ཞུ་ཞིག་ལ་མིང་རྟགས་བཀོད་ཡོད་པ་རེད། པ་ན་མ་ཡིག་ཆ་དེ་དག་བརྒྱུད་ནས་རྒྱལ་ནང་གི་དཔྱ་ཁྲལ་གཡོལ་ཐབས་སུ་ཕྱིའི་རྒྱལ་ཁབ་ཀྱི་ནང་ལ་གསང་བའི་ཐོག་ནས་རྒྱུ་དངུལ་གསོག་འཇོག་བྱེད་མཁན་དེ་དག་གི་རྒྱལ་ཁབ་དང་མིང་། དེ་བཞིན་ཁ་བྱང་སོགས་འཚོལ་ཞིབ་བྱས་ནས་ཤེས་རྟོགས་བྱེད་ཐུབ་ཀྱི་ཡོད་ཀྱང་། དངུལ་ཁང་གི་རྩིས་ཁྲ་དང་སྒེར་གྱི་ངོ་ཐག་གསང་བརྡ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ད་ལྟ་ཡང་ཤེས་རྟོགས་དཀའ་བར་ཆགས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཞབས་སོར་དུ་འཁོད་དེ། ཕྱི་ཚེས་10་ནས་ཉི་མ་བཞིའི་རིང་ལ་གྲོང་ཁྱེར་ཨོ་ས་ཀའི་ནང་ལ། ཉི་ཧོང་གི་མི་མང་གཙོས་པའི་སོག་པོ་དང་ཐའེ་ཝན། ཀོ་རི་ཡ་སོགས་ཨེ་ཤི་ཡའི་ནང་པ་ཆོས་ཞུ་བ་སྟོང་ཕྲག་མང་པོར་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་ཀྱི་སྒོ་ནས་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་5་པའི་ཚེས་9་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་ལ་ཞབས་སོར་འཁོད་མ་ཐག་ཉི་ཧོང་གི་གཟུགས་མཐོང་བརྙན་འཕྲིན་ལས་ཁང་ཆེ་ཤོས་དེས་བཅར་འདྲི་གནང་བའི་ནང་ལ། གནད་དོན་རྒྱ་ཆེ་དང་ལྷག་པར་དུ་སྐུའི་ཡང་སྲིད་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་༸གོང་ས་མཆོག་གིས། རྒྱ་ནག་གཞུང་གིས་གནད་དོན་འདིའི་ཐོག་ལ་ཐེ་གཏོགས་བྱས་པ་དེ་ནི་སྲིད་དོན་ཁོ་ན་མ་གཏོགས་ཆོས་ཕྱོགས་ཀྱི་ཐོག་ནས་མ་ཡིན་པར་བརྟེན། ཡ་མཚན་ཆེན་པོ་མཐོང་གི་འདུག་ཅེས་གསུངས་ཏེ། མགོན་པོ་མཆོག་གིས་1969་སྔོན་ནས་སྐུའི་ཡང་སྲིད་མུ་མཐུད་གནས་དགོས་མིན་དེ་ནི་བོད་མི་མང་གིས་ཐག་གཅོད་བྱ་རྒྱུ་ཞིག་ཡིན་ཞེས་གསལ་བསྒྲགས་གནང་ཟིན་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་10་ཉིན་མོ་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཁའི་རྒྱལ་སྤྱིའི་ཚོགས་ཁང་ཆེན་མོ་འདིའི་ནང་ལ་ཉི་ཧོང་གི་མི་མང་གཙོས་པའི་སོག་པོ་དང་ཀོ་རི་ཡ། ཐའེ་ཝན་དང་རྒྱ་རིགས་སོགས་དད་ལྡན་ཆོས་ཞུ་བ་2700་ལྷག་ཙམ་ཞིག་ལ། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ད་གལ་ཆེ། ཁྱེད་རང་ཚོ་དེ་དད་ལྡན་ཡུལ་གྲུ་ཁག་ནས་པའི་ངལ་བ་དང་ལེན་བྱས་བྱས་འདིར་དེ་ད་ཡོང་བ་རེད། ད་ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་བྱས་འདུག་ཕེབས་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལ་ངས་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད། ཐོག་མར་སྔོན་འགྲོའི་ཆོས་བཤད་ཀྱི་ནང་ལ། ཆོས་ཞུ་བ་ཚོས་བླ་མའི་དྲུང་ནས་གསུང་ཆོས་ཞུ་བ་དང་བཀའ་དབང་གི་བྱིན་རླབས་ཞུས་ནས་དད་པ་ཁོ་ནར་བརྟེན་པ་མ་ཡིན་པར། ནང་ཆོས་སློབ་གཉེར་བྱས་ཏེ་ཤེས་ཡོན་གོ་རྟོགས་འཕེལ་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། བློ་ལྷོད་ལྷོད་རུ་ཞིག་ཡོད་པ་ཡིན་ན། གཟུགས་པོའི་ནང་གི་ཞིག་གི་འབྱུང་བའི་གནས་སྟངས་འདི་དེ་གོ་སྙོམས་པོ་བྱས་ནས་བསྡད་ཐུབ་ཡ། སེམས་ཆགས་སྡང་ཤུགས་དྲག་པོ་ཡོད་པ་ཡིན་ན། ཨེ་ནི་འབྱུང་བ་འདི་དེ་མ་སྙོམས་པ་བྱས་བྱས་དེ་འདྲས་ཡོང་བསྡད་ཡ་རེད། ད་དེ་རིང་ཁ་སང་ཨེམ་ཆི་ཚོས་བཤད་ཀྱི་འདུག་བ། ཚན་རིག་པ། འཕྲོད་བསྟེན་གྱི་ཚན་རིག་པ་ཚོས་བཤད་ཡོང་གི་འདུག་བ། སོ་དེ་འདྲ་ཡིན་དུས་ཙང་ནས་སོ་སོའི་ལུས་ལ་མི་བདེ་བ་ཡོང་བསྡད་ཡ། སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་འཁྲུག་བསྡད་མཁན་ཅིག་གིས་མ་སྐྱིད་པ་ཡོང་བསྡད་ཡ། ཨ་ནི་སྤྱི་ཚོགས་ནང་ལ་ཡིན་ནའི་མ་སྐྱིད་པ་ཡོང་བསྡད་ཡ། ད་བ་དེ་ཚོའི་གྲས་དེ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱས་ནས་བློ་གང་དང་གང་གིས་ཨ་ནི་འཕྲལ་དུ་ཡིན་ནའི་ཕ་གིའི་བདེ་བ། ཕུགས་ལ་ཡིན་ནའི་ཕན་པ། བློ་གང་དང་གང་ཞིག་མངོན་དུ་གྱུར་ཡོང་དུས་ཙང་ནས་འཕྲལ་དུ་ཡང་མ་སྐྱིད་པ་བྱས། ཕུགས་ལ་ཨེ་ནི་གནོད་བསྡད་མཁན་ཅིག་གི་ལྟ་བ་འདི་ཚོའི་གྲས་དེ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་ད་གོ་དེ་རེད། ཞིབ་འཇུག་བྱས་ནས་བྱེད་དགོས་ཀྱི་ཡོད་རེད་བ། སྐྱབས་སུ་མཆི་ཟེར་གཅིག་པོ་གིས་ཡོང་གི་ཡོད་མ་རེད། རེད་བ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་གི་གསུང་ཆོས་དངོས་གཞི་སྩལ་གནང་མཛད་ཡོད་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་གིས་བཀའ་གནང་གི་ཡོད། ཨ་ནི་ཕལ་ཆེར་ད་དུས་རབས་བརྒྱད་པའི་ནང་ལ་ཨ་ནི་ད་ཞི་བ་ལྷས་སྤྱོད་འཇུག་མཛད་བྱས་ཡིན་པ་རེད། དེ་དང་ད་ སྤྱོད་འཇུག་མཛད་པ་དེ་ནས་ད་དུས་རབས་8པའི་ནང་ལ་ད་སྤྱོད་འཇུག་མཛད་པ་དེ་ནས་དུས་ད་ལྟ་བར་དུ་ཨ་ནི་བློ་སྦྱོང་གི་ད་གདམས་ངག་ད་འདི་ལས་ལྷག་པ་ད་སྔར་ཡང་བྱུང་ཡོད་མ་རེད། ད་མ་འོངས་པ་ལ་ཡིན་ནའི་ཁག་པོ་རེད་ཟེར་ནས་དེ་འདྲ་གསུང་གི་ཡོད། དེ་དངོས་གནས་བདེན་པ་རེད། ད་ངས་ད་རང་ཞུས་པ་ནང་བཞིན་རེད། སྤྱོད་འཇུག་དེ་ཞེ་པོ་སེམས་ལ་ཕན་པོ་རེད་ཤག་ཨ་ནི་ཞི་བ་ལྷས་ཅིག་རིག་པ་དཔེར་ན་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་བར་གྱི་ཅིག་རྩོད་པའི་བཟོ་འདྲ་དེ་ཚོ་འཕྲད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་འདུག་ག་ས་དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི་ཅིག་བཟོད་པའི་ལེའུའི་ཁ་ཐུག་གི་ཅིག་ཞེ་སྡང་གི་ཉེས་དམིགས་གསུང་ཡག་དེ་ཚོ་འཕྲད་དེ་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་དེ་ཅིག་ཁ་འདོན་བྱས་ནས་ཅིག་སྨོན་ལམ་རྒྱབ་བསྡད་ཡག་རོགས་གཅིག་པོ་མ་ཡིན་པ་བསམ་བློ་གཏོང་ཡག་སྐོར་ཅིག་ད་གསུང་གི་ཡོད་པ་ཡིན་དུས་དེ་ཁོ་ག་ད་ང་རང་ཚོའི་ཉིན་རེ་ཉིན་རེ་མི་ཚེའི་ནང་ལོགས་ལ་ཡ་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ནང་ལ་ཕྱི་ཚེས་10ནས་13གྱི་བར་ཉི་མ་བཞིའི་གསུང་ཆོས་ཀྱི་ཆོས་འབྲེལ་མུ་མཐུད་གནང་སྟེ་ཉིན་མཐའ་མར་འཇམ་དཔལ་དབྱངས་ཀྱི་རྗེས་གནང་མཛད་རྒྱུ་བཅས་མཛད་རིམ་ཁག་གྲུབ་པའི་རྗེས་སུ་རྒྱ་གར་དུ་ཕྱིར་ཕེབས་གནང་གི་ཡོད་པ་རེད། བོད་ཀྱི་ནང་སི་ཁྲོན་ཝེན་ཁྲིན་མི་དམངས་ཁྲིམས་ཁང་ཟེར་བས་བོད་ཀྱི་རྩོམ་པ་པོ་བློ་མིག་ལ་ལོ་7དང་ཟླ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལོ་སྔོན་མ་གི་ཕྱི་ཟླ་4པ་ལ་རྔ་བ་རྫོང་ཐོག་ཏུ་ཀིརྟི་དགོན་པ་གི་གྲྭ་གཞོན་རྩོམ་པ་པོ་བློ་མིག་ལགས་རྔ་བ་རྫོང་གི་ཉེན་རྟོག་པས་གློ་བུར་དུ་བཙན་ཁྲིད་བྱས་སོང་ཟེར་བའི་གནས་ཚུལ་ཞིག་བྱུང་ན་ཡང་། དེའི་རྗེས་གར་སོང་ཆ་མེད་དུ་གྱུར་ཏེ་ད་ལྟ་ལོ་1ལྷག་འགོར་བཞིན་པའི་སྐབས་འདིར། རྒྱ་ནག་གཞུང་གིས་རྩོམ་པ་པོ་བློ་མིག་ལགས་ལ་ནག་ཉེས་བཙན་འགེལ་བྱས་ཏེ་ལོ་7དང་ཕྱེད་ཀ་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་ཡོད། ཕྱི་ལོ་2015ལོ་གི་ཟླ་4པའི་ཚེས་17གི་མཚན་མོ་རྔ་བ་རྫོང་ཐོག་ནས་གློ་བུར་དུ་བཙན་ཁྲིད་བྱས་པའི་རྩོམ་པ་པོ་བློ་མིག་ལགས་ལོ་1དང་ཟླ་1ཙམ་ལ་བཀག་ཉར་ཁང་སོགས་ནས་འདྲི་རྩད་སྣ་ཚོགས་བྱས་པའི་མཐར། ཟླ་འདིའི་ཚེས་9གི་ཉིན་ལ་རྩོམ་པ་པོ་བློ་མིག་ལགས་བཙོན་ཁང་གི་ལྕགས་དྲའི་ནང་ལོགས་ཏུ་བཙོན་མ་གི་རྣམ་པ་ཡོད་རྒྱུ་གི་འདྲ་པར་དང་གནས་ཚུལ་ཞིག་ཕྱི་ལ་ཐོན་ཡོད། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་ཝུན་ཀྲུའུ་རྫོང་ངམ་བོད་སྐད་ཀྱི་ནང་དུ་ལུང་གུ་ཞེས་པའི་བོད་རྒྱའི་ས་མཚམས་ས་ཁུལ་འདིའི་ཁྲིམས་ཁང་ཞིག་གི་ནང་དུ་ནང་མི་སོགས་ལ་གསང་སྟབས་ཀྱིས་རྩོམ་པ་པོ་བློ་མིག་ལགས་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱེད་མཁན་རེད་ཅེས་ཉེས་མིང་འོག་ལོ་7དང་ཕྱེད་ཀ་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ད་ལྟ་རྩོམ་པ་པོ་བློ་མིག་ལགས་ཀྱི་གནས་ཚུལ་ཕྱི་ལ་ཐོན་ཡོད་རྒྱུ་གི་ཁྲོད་དུ། བློ་མིག་ལགས་བཙོན་མ་གི་རྣམ་པས་བཙོན་ཁང་གི་ལྕགས་དྲའི་ནང་དུ་ཡོད་པ་ལས། ཁོང་གི་བཙོན་མའི་གྱོན་ཆས་ཀྱི་ཐོག་ཏུ་ཝུན་ཀྲུའུ་ཁན་ཧྲུའུ་སོ་ཞེས་བྲིས་ཡོད་རྒྱུ་དེ་ལྟར་ན། བློ་མིག་ལགས་བཀག་ཉར་བྱེད་ས་ནི་རྒྱ་སྐད་ཀྱི་ནང་དུ་ཝུན་ཀྲུའུ་ཞུ་གི་ཡོད་པ་དང་། བོད་སྐད་ཀྱི་ནང་དུ་ལུང་གུ་ཞེས་པའི་ས་ཆ་དེའི་གི་བཀག་ཉར་ཁང་ཡིན་པ་ཤེས་རྟོགས་བྱུང་ཐུབ་ཡོད་པ་དང་། གནས་ཚུལ་འགྲེལ་བརྗོད་པ་ཁ་ཤས་ཀྱིས་བཤད་ན། བློ་མིག་ལགས་ནང་མི་ཚོ་དང་ཐུག་འཕྲད་བྱེད་པའི་སྐབས་སུ། རང་ཉིད་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་པ་དང་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་སྤེལ་བའི་ནག་ཉེས་འཛུགས་བཞིན་ཡོད་ཀྱང་ཁས་ལེན་བྱས་མ་མྱོང་ཞེས་བརྗོད་ཡོད་པ་རེད་འདུག་བློ་མིག་ལགས་འཛིན་བཟུང་མ་བྱས་པའི་ཉི་མ་10འི་སྔོན་ལ་དྲ་ལམ་དུ་ལྕགས་སྒྲོག་གིས་སྐྱུག་པའི་གཏམ་རྒྱུད་ཅེས་པའི་རྩོམ་ཡིག་ཅིག་སྤེལ་ཡོད་པ་དང་། དེའི་ནང་དུ་ལོ་ངོ་37ལ་རྒྱ་ནག་གི་བཙོན་ཁང་དུ་བཅུག་པའི་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱི་མི་ཚེ་མྱོང་བ་གི་སྐོར་དང་འབྲེལ་ནས། རྒྱ་ནག་གི་ནང་དུ་ཁྲིམས་ལུགས་ཡོད་ཀྱང་ལག་ལེན་མེད་པའི་སྐོར་བྲིས་ཡོད་པ་དང་། ཡང་རང་གི་གྲོགས་པོ་རྩོམ་པ་པོ་ཞོགས་ལྗང་ལགས་ཡིན་ན་ཡང་བཙན་ཁྲིད་བྱས་པ་སོགས་རྒྱ་ནག་གཞུང་གི་ཁྲིམས་ལུགས་དང་ལག་ལེན་གཉིས་འགལ་ཟླ་ཡིན་པ་མ་ཟད། སྨྲ་བརྗོད་རང་དབང་མེད་པ་གི་སྐོར་ནས་བྲིས་ཡོད་པ་རེད། ཡང་བློ་མིག་ལགས་ཀྱིས་སྙན་ངག་གི་རྣམ་པས་བོད་མིའི་སེམས་ཁམས་དང་དཀའ་སྡུག་དེ་ལྟ་བུའི་ཁོར་ཡུག་གི་ཁྲོད་ཀྱི་རང་ཉིད་ཀྱི་སེམས་ཁམས་མཚོན་པའི་ན་བུན་སེར་པོའི་ཕྱིར་བཏང་ཞེས་པའི་དེབ་ཅིག་ཕྱི་ལོ་2010ལོ་ལ་དཔར་འགྲེམས་བྱས་ཡོད་ལ། ཡང་དྲ་ལམ་དུ་བོད་མི་ཚོར་འཕྲད་བཞིན་པའི་རྩོམ་འབྲིའི་རང་དབང་དང་སྨྲ་བརྗོད་རང་དབང་སོགས་ཀྱི་དཀའ་ངལ་གྱི་སྐོར་ནས་ཀྱང་རྩོམ་ཡིག་ཧ་ཅང་མང་པོ་ཞིག་སྤེལ་མྱོང་བ་རེད་འདུག་བློ་མིག་ལགས་ཀྱི་མིང་དངོས་ལ་བློ་བཟང་འཇམ་དབྱངས་ཞུ་གི་ཡོད་པ་དང་། ཁོ་ནི་རྔ་བ་རྨེ་རུ་མ་རུ་ཆེན་གསུམ་པ་གི་ཇོ་ཚང་ཞེས་པའི་ཁྱིམ་རྒྱུད་ནས་ཡིན་པ་དང་། ད་ལྟ་ལོ་28ཡིན་པ་རེད་འདུག་བོད་ཁམས་མི་ཉག་གི་ནང་ལ་ས་གནས་མི་མང་ཚོས་ཁྲིམས་མཐུན་གྱི་སྒོ་ནས་ངོ་རྒོལ་བྱས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་མངའ་ཁུལ་འདིའི་ནང་ལ་རང་བྱུང་ཁོར་ཡུག་གི་སྣོད་བཅུད་ལ་གནོད་སྐྱོན་ཚབས་ཆེ་བྱས་པའི་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་རེ་ཞིག་བར་མཚམས་འཇོག་རྒྱུ་ཁས་ལེན་བྱས་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཁམས་མི་ཉག་གི་གར་དགེ་ཁ་ཡི་ས་གནས་མང་ཚོགས་ཀྱིས་སྐྱེ་ཁམས་ཁོར་ཡུག་དང་འབྲེལ་བའི་ཞུ་གཏུག་བྱས་ཏེ་གནས་ཚུལ་ལ་འགྱུར་ལྡོག་གཏང་འགོ་བཙུགས་བཞིན་འདུག་པས། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གཞུང་གིས་སྤྱི་ཟླ་5པའི་ཚེས་6འཁོད་པའི་གཞུང་འབྲེལ་གསལ་བསྒྲགས་ནང་། གར་དགེ་ཁ་ནས་གཏེར་ཁ་སྔོག་འདོན་བྱེད་རྒྱུ་མཚམས་བཞག་རྒྱུ་ཡིན་ཞེས་བཤད་པ་དང་། མ་ཡིག་རྒྱ་ཡིག་ནང་འཁོད་པའི་ཡིག་ཆ་དེའི་ནང་། དཀར་མཛེས་བོད་རིགས་རང་སྐྱོང་ཁུལ་དང་དར་མདོ་གྲོང་ཁྱེར་མི་དམངས་གཞུང་གི་རོང་ཏཱ་ལི་བཟོ་ཚོང་ལས་ཁང་གིས་གར་དགེ་ཁ་རུ་གཏེར་ཁ་སྔོག་རྒྱུའི་ལས་གཞི་ཡིས་ཁོར་ཡུག་ལ་དཀའ་ངལ་བཟོས་པ་དང་། མི་མང་གིས་མོས་མཐུན་བྱེད་ཀྱི་མེད་པར་བརྟེན། འབྲེལ་ཡོད་གནད་དོན་རྣམས་མ་སེལ་བར་དུ་གཏེར་ཁ་སྔོག་རྒྱུ་མཚམས་འཇོག་བྱེད་རྒྱུ་ཁས་ལེན་གཙང་མ་བྱས་པ་ཡིན་ཞེས་གསལ་བསྒྲགས་སྤེལ་འདུག་ དེའི་ཐད་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉེ་ཆར་དཀར་མཛེས་ཁུལ་གཞུང་གིས་གཏེར་ཁ་སྔོག་རྒྱུ་མཚམས་འཇོག་བྱེད་རྒྱུའི་འཕྲལ་སེལ་གྱི་ཐག་གཅོད་བྱས་པ་དེ་གལ་གནད་ཆེན་པོར་ངོས་འཛིན་གནང་གི་འདུག་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་གནད་དོན་གཉིས་ཀྱི་ཐོག་ནས་འགྲེལ་བཤད་གནང་གི་འདུག་གལ་ཆེན་པོ་དོན་དག་གཉིས་ཐོག་རེད། གཅིག་དེ། གནད་དོན་འདིའི་ཐོག་ལ་ད་ལྟའི་ས་གནས་སྲིད་གཞུང་ནས་འཕྲལ་སེལ་རིང་ལ་ཅིག་མཚམས་འཇོག་བྱས་པའི་གི་བཀའ་རྒྱ་བཏང་པ་དེ་མང་ཚོགས་ཀྱིས་འབོད་སྐུལ་བྱས་པའི་རྐྱེན་གྱིས་གནས་སྟངས་དེ་བྱུང་བ་འདི། གནས་ཚུལ་འདི་གིས་མི་མང་གི་བསམ་ཚུལ་གྱི་འདི་ལ་མུ་མཐུད་གནས་པ་ཡིན་ན། འདི་འདྲའི་ཐོག་ནས་སྲིད་གཞུང་གི་ད་ཐག་གཅོད་ལ་བག་ཆགས་བཞག་ཡག་གི་ཕན་ཐོགས་ཀྱི་ཡོད་པ་གཅིག་དེ་རེད། གཉིས་པ་འདི་ལ་ད་ལྟའི་སྲིད་གཞུང་གི་བཀའ་རྒྱ་ནང་འགྲེལ་བཤད་བརྒྱབ་པ་འདི་ཡང་ཅིག་ཁོར་ཡུག་གི་གནད་དོན་ལ་སོགས་པ་ཐོག་ནས་རྐྱེན་པས་ད་ལྟའི་གི་ཐག་གཅོད་བྱས་པའི་ཟེར་ཡ་འདི་གིས་བོད་ནང་གི་ཁོར་ཡུག་གནས་སྟངས་འདི་གནད་འགག་ཆེན། བོད་ས་ཁུལ་ཁག་གི་ཁོར་ཡུག་གནས་སྟངས་འདི་གནད་འགག་ཆེན་པོ་ཡིན་པ་དེ་ད་ངོས་འཛིན་བྱས་པ་ཅིག་ལ་བརྩི་གི་ཡོད། སྤྱི་ཟླ་5་པའི་ཚེས་4་ཉིན་གར་སྐྱེས་ཁ་ཡི་ལི་ཆུ་ནང་དུག་རྫས་ཤོར་ནས་ཉ་ཤི་བའི་རོ་རྣམས་མི་མང་100་སྐོར་ཙམ་གྱིས་གཞུང་ལ་དངུལ་ར་འཕྲོད་པའི་གསལ་བཤད་བྱེད་རྒྱུའི་ཐབས་ཤེས་བཏང་ཡོད་ཀྱང་། ཟིང་འཁྲུག་འགོག་མཁན་གྱི་ཉེན་རྟོག་པས་དྲག་གནོན་བྱས་ཡོད་པ་རེད། ཁམས་མི་ཉག་ལྷ་སྒང་གི་གར་སྐྱེས་ཁ་ནས་གཏེར་རྫས་ལི་ཐི་ཡམ་ཞེས་པ་སྔོག་འདོན་བྱེད་ཀྱི་ཡོད་པ་དང་། གཏེར་རྫས་དེ་ལག་ཐོགས་ཁ་པར་དང་དེའི་རིགས་ཀྱི་འཕྲུལ་ཆས་གློག་རྫས་ལ་མཁོ་བའི་རྒྱུ་ཆ་གལ་ཆེན་ཞིག་ཡིན་ཞིང་། མི་ཉག་ལྷ་སྒང་གི་གར་སྐྱེས་ཁ་རུ་2016་ལོའི་གཏེར་ཁ་སྔོག་འདོན་གྱི་འཆར་གཞི་ཡི་རྐྱེན་པས་ཐད་ཀར་སྐྱེ་ཁམས་ཁོར་ཡུག་ལ་གནོད་འཚེ་བཟོས་པའི་གནས་ཚུལ་དེ་ཐེངས་དང་པོ་མ་ཡིན་པས། 2013་ལོའི་ཟླ་བ་10་པར་གཏེར་ཁ་སྔོག་སའི་ཉེ་འཁྲིས་ཀྱི་ཆུ་མིག་ཞིག་ལ་དུག་རྫས་ཤོར་ནས་ཉེ་འགྲམ་གྱི་གཙང་པོ་ནང་རྫས་ཁྱབ་གདལ་དུ་ཕྱིན་ཏེ་ཆུ་ནང་ཉ་དང་སྲོག་ལྡན་མང་པོ་ཤི་བའི་གནས་ཚུལ་དེ་ལྟ་བུ་ཞིག་བྱུང་ཡོད་པ་དང་། རྩ་བའི་2005་ལོར་ས་གནས་མང་ཚོགས་ཀྱིས་ངོ་རྒོལ་བྱས་ཀྱང་བཙན་པོའི་སྒོ་ནས་རྒྱ་ནག་གཞུང་གིས་གཏེར་སྔོག་གི་ལས་གྲྭ་དེ་འགོ་བཙུགས་ཡོད་པ་རེད། སྤྱིར་བོད་མཐོ་སྒང་གི་ཁོར་ཡུག་དེ་གཏོར་བརླག་ཕྱིན་ཚེ་ཉམས་གསོ་བྱེད་ཁག་པོ་ཡོད་པ་ས་གཞི་ཆགས་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་པ་དང་། བོད་ས་ཁུལ་དུ་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་སོགས་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་དགོས་པའི་ངོ་རྒོལ་མང་དུ་ཕྱིན་ཡོད། བོད་གནས་ལྟ་ཞིབ་ཀྱི་སྐྱེ་ཁམས་ཁོར་ཡུག་དང་གཏེར་ཁའི་ངོ་རྒོལ་གྱི་2015་ལོའི་སྙན་ཐོར་གཞིགས་ན། 2010་ནས་2014་བར་ལོ་ལྔ་ཡི་རིང་བོད་རང་སྐྱོང་ལྗོངས་དང་ཀན་ལྷོ་དང་མཚོ་སྔོན། སི་ཁྲོན་དང་ཡུན་ནན་བཅས་ཞིང་ཆེན་བཞི་ཡི་ཁོངས་སུ་བཅུག་པའི་བོད་ས་ཁུལ་10་ཡི་ནང་གཏེར་ཁ་སྔོག་འདོན་དང་འཛུགས་སྐྲུན་སོགས་སྐྱེ་ཁམས་ཁོར་ཡུག་དང་འབྲེལ་བའི་ངོ་རྒོལ་10་ལྷག་བྱུང་འདུག། རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཉེ་ཆར་མང་ཡུལ་སྐྱིད་གྲོང་གི་ཡུལ་མི་ཚོ་ཁག་གི་རེ་འདུན་གསོལ་འདེབས་ལྟར་སེར་སྐྱ་མི་མང་བརྒྱ་ཕྲག་དུ་མས་མི་ལོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་སྤྱིའི་རྟེན་གཙོ་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོའི་སྐུ་མདུན་དུ་སྔར་སྲོལ་མཆོད་འབུལ་གྱི་སྒོ་ནས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གནང་གི་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་མང་ཡུལ་སྐྱིད་གྲོང་གི་ཡུལ་མི་རྣམས་གཙོས་པའི་སྐལ་ལྡན་མི་མང་བརྒྱ་ཕྲག་མང་པོས་དེང་སྐབས་རྒྱ་གར་གྱི་ནང་ལ་བཞུགས་སྒར་དུ་རྒྱལ་བའི་ཕོ་བྲང་དུ་བཞུགས་སུ་གསོལ་བའི་སྐྱིད་གྲོང་ཇོ་བོའམ་འཕགས་མཆོག་ཝ་ཏི་བཟང་པོ་སྔར་སྲོལ་མཆོད་རོལ་དང་བསྟོད་པའི་གླུ་དབྱངས་ཀྱི་སྒོ་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདན་ཞུ་གནང་སྟེ། ཇོ་བོའི་བསྟོད་ཚིག་སྨོན་ལམ་དང་། དེ་བཞིན་ད་ལྟ་སྐབས་སུ་བབ་པའི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་བརྟན་སྨོན་ལམ་དང་། སེར་སྐྱ་འདུས་མང་ལ་ཉིན་འཁྱོངས་བསྙེན་བཀུར་རྒྱ་གང་ཆེའི་སྒོ་ནས་ས་ག་ཟླ་བའི་དུས་ཆེན་སྲུང་བརྩི་གནང་གི་ཡོད་པ་རེད། དེ་ཡང་སྔར་བོད་ཆོས་ལྡན་ཞིང་དུ་རང་དབང་བདེ་སྐྱིད་ཀྱི་དུས་སྐབས། མང་ཡུལ་སྐྱིད་གྲོང་གི་ཡུལ་མི་རྣམས་ཀྱིས་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བ་དང་དྲུག་པ་ཚེས་4་སོགས་ཀྱི་དུས་རིང་ལ། འཕགས་པ་རང་བྱོན་མཆེད་བཞིའི་ཡ་གྱལ་འཕགས་མཆོག་ཝ་ཏི་བཟང་པོའི་སྐུ་མདུན་དུ་སྨོན་ལམ་མཆོད་འབུལ་གྱི་རྣམ་དཀར་དགེ་སྒྲུབ་ཀྱི་སྲོལ་བཟང་ཡོད་པ་དེ་དག་བཙན་བྱོལ་མི་ཡུལ་དུ་བསྐྱར་གསོ་བྱས་ཏེ་མི་ཉམས་རྒྱུན་འཛིན་གནང་རྒྱུར་འབད་བརྩོན་ཆེ་བཞེས་གནང་བཞིན་པ་རེད། 59 60་ཐམ་པ་ཐུག་ང་ཚོའི་གི་སྐྱིད་གྲོང་གི་ཇོ་ལ་ཞབས་ཕྱི་ཞུས། མཆོད་མེ་ཕུལ། ལོ་རེ་ལ་བརྒྱ་མཆོད་ཕུལ། བཀའ་འགྱུར་ཀློག་བྱས་ནས་ང་ཚོའི་གི་ཞབས་ཕྱི་ཞུ་གི་ཡོད་རེད། ཞུས་པའི་རྗེས་འཕྲལ་ཐོག་ལ་མར་ལ་དེ་ནས་སྐྱིད་གྲོང་ཇོ་བོ་དར་དཀར་ལ་སྡོད་མཁན་གྱི་གྲོང་སྡེ་གཉིས་ཀྱི་དྲུག་པ་ཚེས་4་ལ་རྒྱུན་དུ་གཞས་འཁྲབ་དུས་ལ་འདིའི་གི་དྲན་རྟེན་གྱི་ད་ལན་གྱི་སྐུ་ཕུང་ཡིག་ཚང་ལ་ང་ཚོའི་གི་འདི་སྐབས་བརྒྱད་པའི་གི་ལས་བྱེད་ཀྱི་དེ་ནི་ཡར་འབོད་སྐུལ་ཞུས་ཏེ་ཐབས་ཆག་ཅིག་མཇལ་ཁ་ཞུས་པ་རེད། སྐྱིད་གྲོང་གི་ཇོ་ཁྲུས་དེ་མ་དག་པ་རེད། ད་ནས་ཕན་ཆོད་ང་ཚོ་གི་འདི་མུ་ནས་མུ་མཐུད་དེ་བྱས་ནས་ཅིག་གི་འདི་ཅིག་གི་གཟིགས་ཞིབ་གནང་རོགས་གནང་ཟེར་དུས་ཐུགས་དང་ནས་ཐུགས་ལ་བཞག་རོགས་གྱིས་ཟེར་ཞུ་བ་ཡིན། ད་རུང་ཡིན་ན་ད་ང་ཚོ་བོད་ལ་ཡོང་བའི་མེ་མདའ་དེ་མེ་མདའ་100་ཐམ་པ་ལ་མི་ཅིག་གི་མེ་མདའ་10་ཐམ་པ་མ་གཏོགས་ལྷག་མ་སོང་། ད་10་ཐམ་པ་དེ་ལས་ཨ་ནི་མཇལ་ཁ་ཞུ་ཡ་བྱུང་སོང་། སྐལ་པ་བཟང་པོ་བྱུང་སོང་ཟེར། ཐུགས་རྗེ་ཆེ། དེ་ཡང་རྒྱལ་པོའི་བཀའ་འབུམ་སོགས་བོད་ཀྱི་ཆོས་འབྱུང་ལོ་རྒྱུས་ལྟར་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ནི་བལ་པོའི་རྒྱལ་པོ་འོད་ཟེར་གོས་ཅན་སྲས་མོ་བལ་བཟའ་ཁྲི་བཙུན་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོར་གདན་ཞུའི་སྐབས་སུ་ཡབ་རྒྱལ་པོས་སྲས་མོར་ནོར་སྐལ་མཆོད་གནས་སུ་བསྩལ་གནང་སྟེ། མཐའ་མ་མང་ཡུལ་སྐྱིད་གྲོང་གི་ནང་ལ་འགྲོ་དོན་གྱི་སླད་བཞུགས་རྒྱུར་འཕགས་པ་ཉིད་ཀྱིས་དངོས་སུ་གསུང་བྱོན་པ་དང་། ཆོས་རྒྱལ་སྲོང་བཙན་སྒམ་པོས་སྐྱིད་གྲོང་གཙུག་ལག་ཁང་གསར་བཞེངས་གནང་སྟེ་བཞུགས་སུ་གསོལ་བའི་ལོ་རྒྱུས་ཡོད་པ་རེད། འོན་ཀྱང་1959ལོ་ལ་རྒྱ་དམར་གྱིས་བོད་ཀྱི་ནང་ལ་བཙན་འཛུལ་བྱས་པའི་རྗེས་སུ། གནས་འཛིན་རྫོང་དཀར་ཆོས་སྡེ་གྲྭ་ཚང་གིས་དཀའ་ངལ་དུ་མར་གདོང་ལེན་གནང་སྟེ། འཕགས་མཆོག་ཝ་ཏི་བཟང་པོ་བོད་སྐྱིད་རོང་ནས་བལ་ཡུལ་བརྒྱུད་ནས་རིམ་བཞིན་རྒྱ་གར་གྱི་ནང་ལ་གདན་འདྲེན་ཞུས་ཏེ། མཐའ་མ་བཞུགས་སྒར་རྡ་རམ་ས་ལར་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་རྟེན་གཙོར་བཞུགས་སུ་གསོལ་བའི་ལོ་རྒྱུས་ལྡན་པ་ཞིག་ཡིན་པ་རེད། དེར་བརྟེན་འདི་ལོ་བཞུགས་སྒར་དུ་གཙུག་ལག་ཁང་དུ་ཇོ་བོ་གདན་ཞུ་དང་འབྲེལ། སྔར་སྲོལ་ལྟར་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་གོ་སྐབས་བྱུང་བ་དེར། སྐྱིད་གྲོང་གི་ཡུལ་མི་ཐེ་བའི་སྐལ་ལྡན་སེར་སྐྱ་མི་མང་ཡོངས་ཀྱིས་སྐལ་བཟང་དགའ་ཚོར་ཆེན་པོ་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་དོན་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།